直接关注阿哥。 ང་དེ་བ་ཁྱོད་དང་ཕི་གེ་གྱི་དུས་ངོ་ཚ་གི་རྒྱ་བ། ང་དེ་བ་སྟག་གི་དང་བི་ཆུ་དུང་ག་ཆེན་པོ་རེད་པ། གི་བི་ཆུ་སྐྱོ་ཆོ། ཨ་བུ་མོ་དེ་ད་ད་ད་ཙེ་ཙེམ་ཙེ་ད་ངའི་ཚ་རྒྱས་ཟིག་གི་དེ། ཕི་གེ་པ་བི་ཆུ་སྐྱོ་ག་ཆེན་ད། ཨ་ཅག་ཁྱོད་ད་དེ་ཙམ་ཙེ་ད་ངའི་ཚ་རྒྱས་ཆ་ད་གི་ཟིག་ང་ག་སོ་ན་ནི། ང་ངོ་ཚ་གི་མེད། དེ་དུང་ང་ཁྱོད་རང་དངོས་གནས་དགའ་པོ་རེད་སེམས་གི་འདུག་ག་ཁྱོད་རང་སེམས་ནང་། འདི་དག་བི་ཆུ་དུང་ག་ཆེན་ད་སྟག་གི་བང་ཡི་དག་གི་དོན་ད་འདི་དག་བི་ཆུ་དུང་ག་ཆེན་ཨ་ཁྱོད་དེང་སང་བུ་མོ་འདི་དག་ཙེ་ད་ངའི་ཚ་རྒྱས་རྩ་ཐང་ཚ་རྒྱས། གཅིག་བྱས་པའི་ཁ་པར་ཉོས་པའི་སྐད་དེ་ཡ། གཅིག་བྱས་པའི་མ་ཡིན་བྱས་པའི་ཟིན་ངན་སྐད་རྒྱག་གི་འདུག་ང་གང་སོང་བ་ན་ནི། དེ་རེད་ཤི་ད། 我跟大哥说什么？ དོན་དོན་སྐྱེ་ཞེན་པ་ཅུས་དོ། ངས་ཁྱོད་དང་ལེན་མ་བྱས་ཕི་གེ་མ་གྱུར། ཁྱོད་དེ་དྲག་ཏུ་直播 སྐོར་ཅི་མ་འདུག་ཅེས་དེ་སང་མེད། ཁྱོད་བསམ་གཏོང་ད། དེ་མེད་པས། སྟོན་དང་འཕྲོད་པའི་སོར་བྱས་ཅེས་དེ་སང་། ང་མེན་ཁྱོད་རང་ཕི་གེ་འདི་ན་ཡོང་ཐུབ་ཀྱི་རེད་པས། ཁྱོད་སྐད་ཆ་དངོས་གནས་ཡིན། དེ་ཚོ་ང་གང་ཅི་ཅི་མ་མ་ས་ཅི་ངས་འདི་ག་ནས་བཤད་པ་ནི། ང་ཡང་ཁྱོད་རའི་流量 ཆེད་དུ་ཡིན། ཁྱོད་རས་ང་流量 བསྟན་འོ། པ་གེ་མ་པ་གེ། ང་ངོ་ཚ་མ་པ་གེ། ཏུར་ཏག་གི་ད་ཆིམ་ད་ཏི་ཏག་གི་ཀྱེ་ཏུང་ཚ་ཀྱེ་ཉལ་ཚ་ཀྱེ་གཅིག་བྱས་ཚ་ཀྱེ་གཅིག་མ་བྱས་ཚ་ཟིན་ངས་སྐྱེན་རྒྱ་བ། ང་དངོས་གནས་ཁྱོད་ད་དེ་བ་ཆ་ཆམ། ཨ་ཁོ་ང་ཨ་ཅེ་ཡིན་སྲིད་མི་བུ་ག་གང་བསམ་འགྲོ་གི་ཨ་ཁོ་ཨ་ཅེ། མི་ག་ག་ཟིག་རེད་རྒྱ་བ་ཡ། ང་ངོ་ཚ་གི་རྒྱ་བ། ང་གང་ཟེར་བ་ན། མི་ཚོ་ད་གི་གཅིག་ཅན་རྫུན་བཤད་ཚད་ཡིན་ཀྱང་ནི། ཡིན་ནའི་ལས་འུ་ཚོ་ཟེར་གོ། 依旧得不到救 ད་དོན་དག་གང་ཡོད་པ་ད་ཅིག་ཤོད་ད། རྒྱ་བ། གང་ཡོད་པ་ཁྱོད་ར། 感谢柚子大哥。 མི་ཚོ་བཙན་ཧུའེ་དང་ཟའོ་སེ་ཉིན་དུ་གི་མི་ཚོ་ཨ་ཅེ་ཁྱོད་ལས་ལྡབ་ལྡབ་ལྡབ་དགོས་ཡག་ག་མེད། ང་ཚོ་དུས་ཤིམ་ཉོ་དགོས་ན་ཨ་འདྲེ། ཨུ་དི་གེ། མི་ཚོས་ཁྱོད་རང་ཡ། ལྟ་གི་མ་རེད་མེད། ཨ་མོ་བྲོས། བལྟས་དགོས་མེད་བལྟས་དགོས་བལྟས་དགོས་ཨ། མི་ཤེས་དགོས་མེད་དེ་ར་ཙི་ཅག་ཁྱོད་རང་ཡ་ལྟ་བྱེད་ག་བྱེད་མེད་ས་མེད། ཨེ་ཁྱོད་རང་ག་རེ་ལྟ་དགོས་རེད། ཨེ་དོ་བུའི་དོ་ཚ། ཁྱོད་རང་ཁྱོད་ཡག་ཅི་ར་ཁས་ཁྱོད་ཙམ་ཡག་འོ་དོ་ད་ནི། ཅིབ་ཅིབ་ཟེར་གོ་མ་འབོ་གོ་ད་ད་ཏི་ཏྲ་དང་དངོས་གནས་ཁོར་ཁྱོད་རིན་ཆེ་མི་200་300་ཁྱེད་ཅག་དེང་སང་ཧེ་ཙ་ག་ཡ་ལ་སོ་ལ་མ་སོ། མ་གཞི་ཧེ་ཙ་ཁྱོད་རའི་流量 ཆེད་དུ་ཡིན་ཁྱོད་རའི་ཚུར་བལྟས་པ་རེད། ཡིན་དེ་ལས་ཧེ་ཙ་ག་དེ་ཁོ་ནས་ཁྱོད་སེམས་ཅན་ལ་སོ་ལ་མ་སོ་ཡ། 人要懂得感恩 སེམས་འདི་གས་མེད། ཨ་ཡ། ཨ་མ་དོ་ཤི། གཡུག་ཤོག་ཨ། སོ་སོའི་དགྲ་སོ་སོས་ཡག་བྱས་ཟིན་པ་ཨ་ཉག་ཕར་ལོག་ཝེ། ཏེ་པོ། 收你来了。 ག་རེ་ཏེ་པོ་དེ་ཤ་དོ་དེ་མོ་སྐད་ཅིག་ཚོགས་དྲུག་འདུག་གས་ཁུ་དུང་བྱེད་ཡ་དེ་ཉིན་གཉིས་ཤེས་སོ། ཨ། ག་རེ་ཡོད་རེད་དེ་ནི། ང་རེ་སྐྱིབས་ཤ་བྱེད་དེ་ཡོད། ང་རེ་ག་རེ་གོན་ནི་འགྲོ་ནས་གོན་ག་རེ་བྱེད་ནི་འགྲོ་ནས་བྱེད་མི་ཁ་བཏང་མེད། སོ་སོ་མི་ཁ་བཏང་ཡ་ག་རྒྱབ་ཅི་དུང་། ཕི་གི་ཅི་ཤེས་རེད་ཕི་གི་མ་ཤེས་རེད། ཨ་འདོད་འོ་འདི་བྱས་150་ཧོང་ཀོང་ལ་ཚུད་ཅི་བསམ་བཏང་འདུག་ཨ། བཏང་པ། ཀམ་གོ་ས་གི་ནས་150་ཧོང་ཀོང་ལ། ཉེ་མིན་དང་150་ཧོང་ཀོང་ལ་རྡོ་དེ་མོ་རེ་རྒྱ་ཚུ་ཉེ་མིན་དང་ཧྥུའུ་ཡོན་དང་ལུག་རི་ཚུད་ཅི་དང་སོ། ཨ་ཅག་སྐུ་ཅི་རྒྱ་ཆེ་དང་ངོ་རྒྱ་ཆེ་དང་གྲུ་པོ་ཅི་དང་མ་འདྲ་ངོ་ཚ། ངོ། དེ་ཡིན་ན་གྲུ་དུས་རྡོ་དེ་མོ་བ་ཝང་ཞའོ་པེ་ནི་གི་དེ་གི། སོ་སོའི་ཧོང་ཀོང་ཉོ་དུས་སོ་སོ་བྱམས་པོ་བྱེད་དུས་སུ་མ་150་གང་ཅག་ཅིག་གི་སྡུག་གི་རེད་འོ་དོ་ཚོ། དངོས་གནས་ཡིན་སོ་སོ་ཕ་བྱམས་པོ་མང་ཙི་བྱེད་ད། ང་ལྷོད་ལྷོད་བྱས། དེ་ཡིན་ན་ཡོད་ད་དོ་དེ་མོ་རེ་རྒྱ་པ་ཝང་བྱས་དེ་ནས་ཕ་ཡོང་དོ་བ་ཅི་ནས་སོང་པོ་དོ་བ་ཅི་ནས་སྐྱེས་པ་ཚོ་དེ་ནས་ཅི་ཇུས་དོ་བ་ཅི་ནས་ཅི་ཇུ་ག་ཅི་ད་ཨ་མོ་ཆེ་ག་ད་ལམ་ས་སྤྲད་ག་ཅི་རེད། པ་གི་ནས་རྒྱ་ལོ་གཉིས་དོན། ཧྥུང་ཀྲང་དང་སྐྱིབས་རྒྱབ་ཅིག་རྒྱ་རེད་འདི་ཅི་བསྡད་ག་ཅིག་ད་དོ་གི། ད་སང་ཉིན་ར་ཐང་ས་ད་ག་ལོག་ཚོ་ཧོང་ཀོང་ཉོ་ག་འགྲོ་ད་ས་འོ་ཡག་ལོ་ཀམ་གོ་ས་150་ཧོང་ཀོང་ཅི་ཚུལ་ཅི་བསམ་དང་སོ། ད་འདི་ག་རེ་ནི། སོ་སོ་བྱམས་པ་ལས་བྱེད་ད། ད་ཙོང་རྡོ་དེ་མོ་རེ་གི་ཙོང་ལ་དགའ་པོ་ཡོད་རེད། ཙོང་རེ་ཤུང་ཏི་རེ་ཡིན་ནའི་ཙོང་གོ་ལོག་རྡོ་དེ་མོ་ཟླ་བ་གཅིག་གོན་ཟིན་འདུག་ག་ཙོང་ཡས། དུ་དེ་དགུན་ཁའི་དགུན་ཁའི་ཀྲུ་ཙི་ཀྲུ་ཙི་བྱས་ཕ། ཡི་ཐའོ་དེ་རྡོ་དེ་མོ་ནག་པོ་དེ་ཉི་མ་བཞི་གོན་སོང་། ད་ནག་པོ་དེ་དཀར་ཆག་ཆག་པོ་དུ་གོན་ཉན་པས། ཙོང་ལ་དགའ་པོ་ཡོད་ཙང་རེད་པས། ཉོ་ཙག་ཁུ་དེ་རྡོ་དེ་མོ་རེ་ག་ཁ་ཚིག་ཉོས་བྱས་ད་དེ་པོ་དུ་གོན་སོང་། ད་ཉོ་ཙག་ཁུ་གཞན་པའི་དེ་རྡོ་དེ་མོ་རེ་སྙི་མོ་སྐོར་ཞེད་སྣང་ལས་ཤག་སྟོན་ཐུབ་ཡ་མི་འདུག་རེད་པ། ད་ཞེད་སྣང་འོ་རེད། ཁ་ཚིག་ཡང་རྡོ་དེ་མོ་150་ཉོས་ཚར་ད་གཡས་ནས་ཉིས་ཀྱི་གཅིག་མགྱོགས་ཉོས། 150་ནས་མོ་དྲན་ན་གཡུག་ཤག་གོ་རེད་པ། 150་ཐོག་ཐག་རེད་ཉིས་ཀྱི་ཡང་ཟ་ག་བྱས་སོང་། ད་འདི་རེད། ད་དེ་ཤ་རྡོ་དེ་མོ་རེ་རྒྱ་སུ་ཉེམ་ད་མིང་ཡུན་ཧྥོ་ཙུ་རེད་ཞག་མ་སླེབས་རེད་པ། ད་སོ་སོ་ཞག་མ་སྤྲད་རེད་པ། ཨ་འདི་ས་ཅི་ཉི་མ་མིང་ཡུན་ཧྥོ་ཙུ་ཡོད་ག་ད་ཉི་ཅོ་ལོ་ཨོ་ཙི་ར་བ་ར་ཨ་འདི་ས་ཅི་ད་རྡོ་གི་ལགས་སོ། སོ་སོ་དམ་དོ་པི་ཀེ་རྒྱབ་ད་སྐྱིབ་ཤ་རེ་ཤ་ད་མི་ཡུལ་བ་ཚོས་སོ་སོ་ཡོང་ང་ཡོང་རྒྱག་ཚད་ཟ་ཡ་འདུག་ས། ད་དེ་ཤ་འདོད་ཨ་མ་ལི་ཡ་ལོ། མ་ལེ། མ་ལེ་ཡར་ལོངས། ག་ཟས་ཚབ་བཏང་ཚར་བས། ཨ་འདི་གས། ད་ཤི་ཉེ་ཅེ་དྲན་གི་འདུག་གས་མ་ལེ་ཡིན་མེད་ང་། ཨ། འདོ་ཅི་ཤེའོ། 欢迎我平佐哥。ཧ་གོ་སོང་གས། གཅིག་པུ་གཅིག་རྐྱང་ཡིན་ད། ཧྥང་གུ་མ་ཆི་མོ་ཤོ། ངས་བཏང་སྐྱོ་འདི་གས་གང་ལོ་ལབ་ཤ་ཡོད་ཕི་གེ་ངས་བཏང་ཡ་ཅུ་ག་དྲང་གོ་ཤེའོ། ཨ། ངས་ཀ་ཧྥང་གུ་ཆི་ད་ངས་རྡོ་དི་མོ་རི་ག་སོ་སྐྱེ་བའི་ཀ་ཤོག་པོ་དི་ཅའོ་མ། ངོ། ངས་ཀ་ཧྥང་གུ་མ་ཆི་མོ་ཤོ་རོ་ཙོ་ཙོ་ཙོ། ཧ་གོ་སོང་གས་ཀི། ཀྲང་ཀོན་ཕི་གེ་དེ་བཞིན། འདོད་མ་བདེ་པོ། དེ་ལས་ཞུ་གོ་ཞུ་སུ་སུ་བྱམས་པོ་མང་ཆེ། 150ཤིང་གི་ཧོང་ཀོང་ཞལ་མ་གོན། ངས་ཧྲེན་ཕེ་ཀྲེ་བསྡད་འདུག་ང་འོ། ཨོ་ཧྲེན་ཕེ་ཀྲེ་དེ་ཉེ་མོ་ཅི་ན་གཡུག་ད། སྐྱོ་པོ་འདི་ཡོད་རེད་ཁོང་ཚོ། 欢迎我平佐哥，欢迎我哥。 གར་མ་རེད་ང་ཁ་བ་ཤོར་བས་ང་ཤུང་གི་མ་རེད། ཨ་མ་བེ་བ་ནི་སྐད་ཆ་མང་ལ། ཧྥང་ད་ལ་ད། ཨ་མས་ངས་དུས་གོན་ཁྱོར་སྙིང་པོ་འགྲོ་རོགས་བྱེད་དགོས་མེད་ཧྲང་པན་ལ། ཨ་མས་ཅི་སྙིང་མོ་བཟོས་སྙིང་མོ་བཟོས་མེད་ལོ་ཡ་ལེ་ན་སྙིང་མོ་ལེ་ཡིར་ད། ངའི་པད་ཀོག་ག་སྙིང་མོ་ཆུང་ཆུང་ཡོད་འགྲོ་ཁྱེད་རའི་ཏུར་སྙིང་མོ་གི་མཛད་ཡོད།